ཨོ་ཡ་ད། བརྙན་ཐུང་འདི་གསན་གཟིགས་བྱེད་མཁན་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དམིགས་བསལ་གྱིས་ད་ཁ་སང་ས་ག་ཟླ་བའི་ཚེས་པ་15་ཉིན་ཨ་ནི་ལ་དྭགས་བྱང་ཐང་ལ་སེམས་ཅན་སྲོག་བླུ་ཚེ་ཐར་བཏང་མཁན་གྱི་སྦྱིན་བདག་ང་རང་གི་གྲོགས་པོ་གྲོགས་མོ་ཚོ་གཙོས་པའི་གི་ཨ་ནི་ནིའུ་ཡོག་ནང་ལ་གནས་བཞུགས་གནང་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་བྱུང་བ་རེད། ཨ་ནི་ཁྱེད་ཚོ་ལ་འཚམས་འདྲི་ཞུ་ཡ་དང་ཨ་ནི་ཁྱེད་ཚོ་རྣམ་པ་ཚོ་བསོད་ནམས་ཆེ། ཨ་ནི་རྣམ་པ་ཚོའི་ཐུགས་རྗེ་ལ་བརྟེན་བྱས་ནས་ཨ་ནི་ད་ར་ལུག་སེམས་ཅན་མང་པོ་ཅིག་གི་ཤན་པ་གི་ལག་ནས་ཚེ་ཐར་བྱས་ནས་ད་དུང་ཨ་ནི་ཁོ་རང་ཚོ་ལོ་50་ག་ཚོད་སུ་ཅིག་བསྡད་ཡག་གི་ཚེ་སྔོན་མའི་གི་ལས་བསགས་ཡོད་ན་ཨ་ནི་དེ་ད་ག་རང་ཁོ་རང་བསྡད་ཡག་ལ་ཨ་ནི་རང་དབང་ཐོབ་ཡོད་རེད། འདི་ཡིན་དུས་སྒང་ལ་དེ་རིང་ངས་བརྙན་ཐུང་འདི་ཞུས་བྱས་ནས་ང་དང་ངའི་པཱ་ལགས་ཨ་ཕ་གཉིས་ཀྱིས་ཨ་ནི་ཚབ་ཞུས་བྱས་ནས་ར་ལུག་ཚེ་ཐར་ལ་བཏང་མཁན་གྱི་ཆོས་སེམས་ཅན་གྱི་གྲོགས་པོ་གྲོགས་མོ་རྣམ་པ་ཚོ་བསོད་ནམས་བསགས་སོང་། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་གི་སོ་སོའི་གི་ཚེ་དང་བསོད་ནམས་འཕེལ་ཡ། ཚེ་རིང་དུ་བསྡད་ཡ་ད་ཡིན་ད་ཡིན། ཨ་ནི་སེམས་ཅན་དེ་གྱད་དེ་ལ་ཡང་དུས་ཚོད་མང་ང་ཅིག་བསྡད་ཡ། ཤན་པ་གི་ལག་ནས་ཚེ་ཐར་བ་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་བྱས། ཨ་ནི་ད་རྣམ་པ་ཚོས་ཁ་སང་དངུལ་ཕྱག་དངུལ་འདུག་སེ་གནང་བ་རེད། ཨ་ནི་ད་ཚེ་ཐར་བཏང་གི་ཡིན་ལབ་རེད། ཨ་ནི་བཏང་ཡོད་ན་མེད་ན། བཏང་ན་ག་འདྲ་འདྲ་བོ་ཞིག་བཏང་ཡོད་ན་བསམ་པའི་གི་ཡང་ཁོ་སོ་སོའི་གི་བསམ་བློའི་ནང་ལ་ཡང་འཆར་སྣང་དེ་འདྲའི་ག་འདྲ་ཡིན་ན་ཡོང་སྲིད་ཀྱི་རེད། འདི་འདྲ་ཡིན་དུས་སྒང་ལ་ཨ་ནི་དེ་རིང་ངའི་བརྙན་ཐུང་གི་ལམ་ནས་ཨ་ནི་ཁ་སང་ས་ག་ཟླ་བ་ཚེས་པ་15་ཉིན་དེ་ཨ་ནི་ཚེ་ཐར་ག་འདྲ་བཏང་ཡོད་མེད་དེ་ཨ་ནི་སྤྱན་འབུལ་ཞུ་ཡ་དང་ཨ་ནི་དེའི་གཞུག་ལ་ངའི་པཱ་ལགས་ཀྱིས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་དེའི་གཞུག་ལ་ཁ་སང་རྣམ་པ་ཚོ་གི་ཕྱག་དངུལ་གནང་བའི་གི་ཨ་ནི་འཛིན་ལབ་དགོས་རེད། ཡང་ཨིན་ཇིའི་ཐོག་ལ་རི་སིབ་ལབ་དགོས་རེད། བིལ་ལབ་དགོས་རེད། ད་འོ་འདི་ཨ་ནི་ཅིག་སྤྱན་འབུལ་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ཨ་ནི་བསྐྱར་དུ་རྣམ་པ་ཚོར་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨ་ནི་གཞུག་ཏུ་ཨ་ནི་མུ་མཐུད་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཡ། ད་དེ་རིང་རྒྱ་གར་ཡིན་ལ། བཞི་པའི་15་ལ་ཚེ་ཐར་བཏང་པའི་འགྲོ་ལུགས་མེད་རྣམ་པའི་ལག་གི་བུ། ངག་དབང་བསྟན་ཡིན་དང་དཀོན་མཆོག་སྐྱབས། དགྲ་འདུལ་སྟོབས་ལྡན་ལ་སོགས་པ་ཁྱེད་རྣམས་ཀྱིས་དེ་ནས་ར་མང་པོ་ཞིག་ཚེ་ཐར་བཏང་ཡ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། བཞི་པའི་15་ལ་སྦྱིན་བདག་ཚང་མས་ཚེ་ཐར་འདི་ཡིན་ནོ་སྐོར་སོགས་ལ་དེ་ནས་ངག་དབང་བསྟན་ཡིན་ལགས་ཀྱིས་ལག་3024་དེ་ཚེ་ཐར་འདི་རེད་འོ་རོ། མེད་རྣམ་པ་དང་ངག་དབང་བསྟན་ཡིན་ཁོ་ཕ་ཡུལ་གྱི་ལག་3024་ཚེ་ཐར་འདི་ནས་འོ་རོ་ལགས་སོ། ཡང་ཨོ་འདི་ཚང་མ་ཚེ་ཐར་རེད། དེ་འདྲ་འདི་ལ་གྲངས་ཀ་རྒྱག་པ། 125་འདུག་ད་དུང་ཆུང་མ་འདུག་ར་ཕོ་རྐྱང་རྐྱང་རེད། དེ་ཆུང་ཆུང་འདི་རེད་མ་རེད། ཡ་ད་དེ་རིང་བཞི་པའི་ཚེས་པ་15་ལ་བྱང་ཐང་བཙུན་མ་ལ་ར་ཚེ་ཐར་བཏང་གི་ཡོད། དེ་ཚེ་ཐར་ཚང་མ་ད་ལྟ་འདི་ན་ར་མ་132་ཡོད་རེད། དེ་རི་བོ་ཚང་མ་མ་རེད། ད་ལྟ་འདི་ར་མ་ཚང་མ་རེད། ད་དུང་འདི་ན་ར་བོ་200་ཅིག་བཏང་ཡོད་རེད། ཀྲོ་ཀྲོ་འདི་ནས་450་བཏང་ཡོད་པ། ཡང་འདི་ལ་སོང་དེ་སྦྱིན་བདག་སྦྱིན་བདག་གཅིག་གིས་དེ་རིང་300་ཅིག་བཏང་ཡོད་རེད། དེ་དེ་རིང་ཇ་ག་གཞན་པ་ལ་ང་700་ཙམ་ཞིག་བཏང་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ཡོད། བུ་ཚེ་རིང་། གང་རེ་རེ་ཕུལ་ཞིང་ནི་ཕུལ་བ་ནི་ཡིན། ཡིན་ན་འདི་བ་མ་ལ་འཇུག་ནི་ཅི་རེད་དང་འདི་ནི་ཞེས་པའི་ཟེར་གྱི་བསྟན་པ་འཇིག་རྟེན་པ་ནི་ཞེས་པ་དང་བསྟན་པ་ཉིད་ཞེས་སོ། བསྟན་པ་ཡུན་རིང་གནས་བཀྲ་ཤིས་ཤོག་བསྟན་པའི་དཔལ་འབྱོར་བླ་མེད་ཞེས་པའི་བསྟན་པའི་སྐྱེས་བུ་བསོད་ནམས་བསྟན་པའི་སྦྱིན་བདག་བློ་བཟང་འབྱོར་བ་ནི་བསྟན་པ་ཡུན་རིང་གནས་བཀྲ་ཤིས་ཤོག་འཇིག་རྟེན་འདོད་ཆགས་རོ་ལ་ནོར་འཁྲུལ་མེད་ཤོག་སེམས་ཅན་རོ། ད་དེ་རིང་4་པའི་15་ལ་རབ་རྒྱས་ཚུལ་ཁྲིམས་ཀྱིས་ར་ཚང་མ་ཚེ་ཐར་བཏང་རེད། ར་མ། རུ། མོང་ལུ་གུ་ར་བོ་ར་མ་ཚང་མ་ཚེ་ཐར་བཏང་རེད། ད་ཉི་མ་དེ་རིང་སོང་4་པའི་ཚེས་པ་15་ལ་རབ་རྒྱས་ཚུལ་ཁྲིམས་ཀྱིས་ར་ཚང་མ་ཚེ་ཐར་ལ་བཏང་བ་རེད། ཡ། ད་དེ་རིང་4་པའི་15་ལ། ཨའི་ཚེ་སྒྲུབ། བསྡད་ཤོག་དེ་ཡ། ཚེ་སྒྲུབ་སྔོན་མ་ད་སྔོན་མ་ཚེ་སྒྲུབ་ཀྱི་ར་མ་150་དང་རུ་50་ད་སྔོན་མ་བཏང་ཡ་བྱ་ར་བ་300། ད་དེ་རིང་ར་དེ་འདྲ་མང་པོ་བཏང་དགོས་རྒྱུ་མཚན་ག་རེ་ན། འོ་དེ་ང་སྦྱིན་བདག་པུ་ར་ལ་ཏོག་ཙམ་ཞུ་དགོས་ཡ། འོ་ལགས་སོ། ལགས་སོ། ད་འདི་སྐོར་ལ་ད་ད་ལྟ་འདི་ར་དེ་རང་དབང་དང་རེའུ་དེ་ཡང་རིམ་པ་ཞིག་ལེན། ཡན་དག་འདུག་དེ་སྐྱབས་བཙོང་བཏང་པས་དེ་ར་ཆེ་ཡག་འདུག་སྐྱབས་བཙོང་བཏང་ནི་དེ་འོ་ད་རིམ་པ་དེ་ཡག་པོ་ཟིན། འོ་ན་པས་གེ་ས་ཐིག་ས་ལྟ་ནི་པས་ད་ད་ནི་སྦྱིན་བདག་བཀའ་དྲིན་ཅན་གྱི་འདུག་དཔེར་ན་ནང་ཁོ་ལ་པས་མི་དེ་བཀའ་དྲིན་ཆེན་པོ་འདུག་ད་དེ་ར་དེ་པུ་ར་ཁོ་ན་ད་གཅིག་མ་ལུས་ཁོ་ཚེ་ཐར་བཏང་བཏང་པས་དེ་ར་ཆེ་ཡག་པོ་འདུག་ང་རང་ངོ་དེ་ར་ཟིན། ཨོ་ལགས་སོ། དེ་ད། ཨ་མ་དེ་ད་དུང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 ་ནི་ད་དུས་བཞི་པ་ད་དུས་སུ། ཨོ་དེ་ར་ཅི་ཅན་ད་ཁོ་ཙོག་གོ་ཚེ་ཐར་བཏང་དང་། ཨོ་ལགས་སོ། དེ་ཁྱེད་བསོད་ནམས་ཆེན་མོ་ཞེ་པོ་དྲག་ད། ང་ཚོའི་ཚེ་ཐར་གྱི་སྦྱིན་བདག་ཀུན་ནས་དཔོན་ཡག་དེ་རིང་གོང་ཆེན་མོ་མེད་རེད། ར་བུ་ཁ་བ་ལ་4500། རང་དབང་མང་བོ་ལ་3000། རེའུ་ལ་2000་དེ་མེད་མེད་ཟེར། ད་ད་ནས་ང་དཔེ་ནི་འདང་ཚོད་ཅིག་དེ་དེ་ནི་ར་བུ་ད་ར་ཏོ་ཏོ་ཙམ་པོ་ཞིག་400། 400་ཐལ། 400་ཐལ་ཅིག་དཔོན་ཡག་འགག་ཁོ། 431། འདི་བེ་ཀི་དུ་རུང་300། དུ་རུང་300་སོ་འདུག་ཨ། དེ། མ་དེ་ནི་ད་ནས་ཅི་ཨ་ཁོ། ད་ལྟ་དེ་ནི་ཁྱེད་དུ་རུང་300་སོ་ལུས་འདུག་དེ་ནི་དེ་དེ་ནི་ངས་ཐབས་ཤེས་བྱས་ན་ད་གུས་པའི་ལྷ་པ་ཚུགས་པ་ཐུབ་ཚད་ནི་ངས་བཏང་ཡ་ཤེས་ཀྱི་འོ། དེ་ཁྱེད་རང་བསོད་ནམས་ཆེན་མོ་རེད། འོ་དུ་གནང་ཤོག་དེ་རིང་ཀྲོ་ཀྲོ་ང་ཚོ་ལྟ་ག་ན་ར་ལུག་350། དེ་ནས་ར་100་ན་200་ཅན་ད་ལམ་དེ་རིང་ད་1000་ཐག་ཡི་སོང་འདུག་དེ་བསོད་ནམས་ཆེ། འོ་ཡ་ཡ། ད་དེ་ཚེ་ཐར་དེ་འགོ་དང་པོ་དང་པོ་ཅིག་འགོ་བཙུགས་མཁན་དེ་ང་ཡིན། དེ་ཅོ་ཅོ་ངག་དབང་ལ་དཔེ་ཡག་འདུག་མཁན་དང་དཔེ་ཅོ་ཅོ་ངག་དབང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ག་ཚོད་ཚེ་ཐར་བཏང་གི་ཡིན་ཟེར་ཅིག་དང་དཔེ་ཡག་འདུག་མཁན་གྱི་མི་ག་ཚོད་འོ་ན་དང་དེ་ཕར་མཁན་ང་རང་ཕྱོགས་ནས་སོ་པས་ཁྱེད་ཚང་མ་ཐམས་ཅད་ལ་རྗེས་སུ་ཡི་རང་ངོ་། ཐུགས་རྗེ་ཆེ་སོང་། ཐུགས་རྗེ་ཆེ་སོང་། ཁྱེད་ཚེ་རིང་པོ། པའི་ཚེ་རིང་པོ་ནད་མེད་པ་ལོ་ཕྱུགས་རྟག་ཏུ་ལེགས་པ། མི་ཚེ་དོན་དང་ལྡན་པ་ཅིག་འོང་བའི་རེ་བ་ཡོང་ཤོག་ཟེར་ངས་ནམ་རྒྱུན་དུ་སྨོན་ལམ་བཏབ་ཡོད་ཟེར་འདུག་ཟེར་རེད་ཟེར་ངས་ངའི་ཨ་ཕ་གི་འོ་དེ་འདྲ་ཟེར་རེད་ཟེར་ཁྱོད་ཀྱིས་འོ་ཐུག་ཟེར་རོགས་གྱིས། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཡོ་ཇ་ན་སུ་བེ་ནི་ཇི་ཏ་ཏ་ཏ་སུ་ར་ཛ་ཡ་ཏ་ཏ་ག་ཏ་ཨ་ར་ཧ་ཏ་ས་མ་ཡ་ཀ་མ་བུ་ཏ་ཡ་ཏ་ཡ་ཏ། ཨོཾ་པུ་ནི་ཛ་པུ་ནི་ཛ་མ་ཧཱ་པུ་ནི་ཛ་མ་ཧཱ་པུ་ནི་ཛ་ཨ་པ་རི་མི་ཏ་པུ་ནི་ཛ་ཨ་པ་རི་མི་ཏ་པུ་ནི་ཛ་ཛ་ན་ས་མ་པ་ར་པ་ར་ཏ་སརྦ་སམ་ག་ར་པ་ར་ཤི་ནི་ཏ་མ་ཏི་ག་ང་ན་ས་མོ་གི་ཤི་ཏ་མ་ཧཱ་ན་ཡ་པ་རི་ཝ་རི་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཡོ་ཇ་ན་སུ་བེ་ནི་ཤི་ཏ་ཏ་ཏ་སུ་ར་ཛ་ཡ་ཏ་ཏ་ག་ཏ་ཡ་ཨ་ར་ཧ་ཏ་ས་མ་ཡ་ཀ་མ་བུ་ཏ་ཡ་ཏ་ཡ་ཏ། ཨོཾ་པུ་ནི་ཛ་པུ་ནི་ཛ་མ་ཧཱ་པུ་ནི་ཛ་མ་ཧཱ་པུ་ནི་ཛ་ཨ་པ་རི་མི་ཏ་པུ་ནི་ཛ་ཨ་པ་རི་མི་ཏ་པུ་ནི་ཛ་ཛ་ན་ས་མ་པ་ར་པ་ར་ཏ། ཨོཾ་སརྦ་སམ་ག་ར་པ་ར་ཤི་ནི་ཏ་མ་ཏི་ག་ང་ན་ས་མོ་གི་ཤི་ཏ་མ་ཧཱ་ན་ཡ་པ་རི་ཝ་རི་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཡོ་ཇ་ན་སུ་བེ་ནི་ཤི་ཏ་ཏ་ཏ་སུ་ར་ཛ་ཡ་ཏ་ཏ་ག་ཏ་ཡ་ཨ་ར་ཧ་ཏ་ས་མ་ཡ་ཀ་མ་བུ་ཏ་ཡ་ཏ་ཡ་ཏ། ཨོཾ་པུ་ནི་ཛ་པུ་ནི་ཛ་མ་ཧཱ་པུ་ནི་ཛ་མ་ཧཱ་པུ་ནི་ཛ་ཨ་པ་རི་མི་ཏ་པུ་ནི་ཛ་ཨ་པ་རི་མི་ཏ་པུ་ནི་ཛ་ཛ་ན་ས་མ་པ་ར་པ་ར་ཏ་སརྦ་སམ་ག་ར་པ་ར་ཤི་ནི་ཏ་མ་ཏི་ག་ང་ན་ས་མོ་གི་ཤི་ཏ་མ་ཧཱ་ན་ཡ་པ་རི་ཝ་རི་སྭཱ་ཧཱ། ཨ་ནི་རྣམ་པ་ཚོ་ད་ངས་དེ་གི་གོང་དུ་རྣམ་པ་ཚོ་ལ་ད་ཁ་སང་ས་ག་ཟླ་བའི་གི་ནང་ལོགས་ལ་ཨ་ནི་ཐོག་མ་དེ་ལ་ངེད་ཀྱི་ཁྱབ་བསྒྲགས་ཤིག་ཏུ་བཏང་བ་རེད། ང་དང་ངེད་ཀྱི་ཨ་ཕ་གཉིས་ཀྱི་ངོས་ནས་ཨ་ནི་ས་ག་ཟླ་བ་དང་དྲུག་པའི་ཚེས་4་ད་ནང་བཞིན་གྱི་དགུ་པའི་ལྷ་བབས་དུས་ཆེན་བཅས་ལ་ར་ལུག་སེམས་ཅན་ཚེ་ཐར་ལ་འདུག་བསམ་གྱི་ཡོད། ཨ་ནི་དེ་གཞི་བཟུང་གིས་ད་ས་ག་ཟླ་བ་དེ་ད་ལྟ་ཟླ་བ་འདས་ཟིན་པ་དེ་ཡིན་པ་སོང་ཙང་ཁ་སང་ཟླ་བ་འདི་མ་ཚེས་སྔོན་ལ་རྣམ་པ་ཚོ་ལ་ཁྱབ་བསྒྲགས་བཏང་བྱས་ནས་ཨ་ནི་ད་ང་རང་གི་གྲོགས་པོ་གྲོགས་མོ་གཙོས་བྱས་པའི་གི་ཨ་ནི་ནིའུ་ཡོག་གནས་སྡོད་ནི་བོད་མི་མང་པོ་ཞིག་གིས་ཨ་ནི་ཚེ་ཐར་ལ་མཉམ་ཞུགས་གནང་བྱས་ནས། ཨ་ནི་དེ་གས་དེ་བོད་ཡ་ལ་དྭགས་བྱང་ཐང་ལ་ཨ་ནི་ཚེ་ཐར་ར་ལུག་སེམས་ཅན་དེ་གས་དེ་བཏང་པ་དེའི་གི་ཨ་ནི་བརྙན་དང་ ཨ་ནི་པར་དེ་གྱད་དེ་གོང་དུ་སྤྱན་འབུལ་ཞུས་ཟིན་པ་དེ་རེད། ཨ་ནི་དེ་གི་མཚམས་དེ་ལ་དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་ངེད་ཀྱི་པཱ་ལགས་ཀྱིས་གཙོ་བོ་འགན་འཁྱེར་བྱས་ནས་ཨ་ནི་ཚེ་ཐར་བརྒྱུད་སྐུལ་བྱེད་ཡ་གི་འགན་འཁྱེར་བ་ཡིན་པ་སོང་ཙང་ང་རང་གིས་ཡང་ནི་པཱ་ལགས་ལ་ད་རོགས་པ་ཅིག་ཕན་ཐོགས་ཐུབ་ན་བསམ་བྱས་ནས་ཨ་ནི་ཅིག་འབད་བརྩོན་འདྲ་བོ་ཞིག་བྱས་ནས་ཨ་ནི་དེ་ལ་ད་ལྟ་ང་རང་ཚོ་ནིའུ་ཡོག་ནང་ལ་ཡོད་པའི་གི་ཨ་ནི་གྲོགས་པོ་གྲོགས་མོ་ཚོ་གཙོས་པའི་གི་བོད་མི་མ་ཉུང་བ་ཞིག་གིས་ཨ་ནི་རྒྱབ་སྐྱོར་དང་ཚེ་ཐར་ལ་མཉམ་ཞུགས་བྱས་པ་ལ་ཨ་ནི་པཱ་ལགས་ཁོ་རང་གི་ངོས་ནས་ཡང་ཐུགས་རྗེ་ཆེ་སོང་ལབ་ཡ་གི་བརྙན་ཐུང་འདི་ངས་གོང་དུ་རྣམ་པ་ཚོ་ལ་ཨ་ནི་པཱ་ལགས་ཁོ་རང་གི་སྐད་ཀྱི་གདངས་དང་པར་རིས་ཀྱི་ཐོག་ནས་སྤྱན་འབུལ་ཞུས་ཟིན་པ་ཅིག་རེད། ད་ངས་དེ་རིང་ད་ལྟ་དེ་ག་རེ་བྱས་ཡོད་ཞུས་པ་ཡིན་ན། ད་ཁ་སང་རྣམ་པ་ཚོས་ཀྱི་ཨ་ནི་སྦྱིན་བདག་སྟོན་པ་གཞིར་བཟུང་ཨ་ནི་འདི་ནི་ངས་མཚན་ཐོ་འདི་གྱད་དེ་ལེན་པ་རེད། མཚན་ཐོ་འདི་གྱད་དེ་ལེན་བྱས་ནས་ཨ་ནི་ཕར་ལ་དྭགས་ལ་བཏང་བྱས་ནས་ལ་དྭགས་ལ་ང་ཚོའི་ཚེ་ཐར་བཏང་མཁན་གྱི་གཙོ་བོ་རྒན་མཁྱེན་བརྩེ་ལགས་དང་ཨ་ནི་ད་ནང་བཞིན་རྒན་མཁྱེན་བརྩེ་གི་ཚ་མོ་མཚོ་མོ་ལགས་གཙོས་པའི་གི་ཨ་ནི་ཡང་ཕྱག་རོགས་གནང་མཁན་མང་པོ་ཞིག་གིས་ཚེ་ཐར་འདི་གྱད་བཏང་། ཨ་ནི་ད་ནང་བཞིན་གྱི་དེའི་གཞུག་ལ་དངུལ་འདི་གྱད་དེ་ཆ་ཚང་ལ་འཛིན་བཟོས། འཛིན་འདི་གྱད་དེ་ཚུར་ང་ལ་བསྐུར་གནང་བ་རེད། ཨ་ནི་དེའི་བསྐུར་བ་གཞིར་བཟུང་གིས་ད་དེ་རིང་ངེད་ཀྱི་ལས་འགན་འདི་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོ་ལ་འདི་འཛིན་འདི་གྱད་དེ་དང་ཨ་ནི་མཚན་ཐོ་དེ་ད་ཡང་རྣམ་པ་ཚོ་སྦྱིན་བདག་གཙོ་བོ་འདི་ཡིན་པ་སོང་ཙང་ཨ་ནི་སྤྱན་འབུལ་ཞུ་ཡ་དེ་ངེད་ཀྱི་ལས་འགན་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་འདུག་ཨ་ནི་དེ་རིང་ངས་འདི་རྣམ་པ་ཚོ་ལ་འདི་བརྙན་ཐུང་འདི་གི་བརྒྱུད་བྱས་ནས་ཨ་ནི་ཚེ་ཐར་ལ་བཏང་མཁན་གྱི་སྦྱིན་བདག་རྣམ་པ་ཚོ་གི་མཚན་གཞུང་དང་ཨ་ནི་ད་ནང་བཞིན་ཕ་གིའི་ནས་འཛིན་འབྱོར་བ་དེ་གྱད་དེ་ཨ་ནི་ཅིག་ཁ་སང་རོབ་ཙམ་ཅིག་ད་སྤྱི་ཚོགས་དྲ་རྒྱ་ལབ་ན་མི་འདུག་ད་ཝ་ཚབ་ལབ་ར་དེ་འདྲའི་གི་དྲ་ཚོགས་ལབ་ན་གུ་རུབ་ལབ་ན་དེ་འདྲའི་ནང་ལ་ཨ་ནི་འདུག་སྟངས་བྱས་ནས་ག་ལ་གང་འཚམ་ཅིག་འཕྲོད་ཡོད་པའི་གི་རེ་བ་ཡོད། ཨ་ནི་འདིའི་ནང་ལ་ད་མ་འཕྲོད་པ་སོགས་བྱུང་ཡོད་པ་ཡིན་ན་ཨ་ནི་ད་དེ་རིང་ངས་འདིའི་གི་དྲ་རྒྱ་ལབ་ན་མི་འདུག་ད་ལྟ་འདི་ཡུ་ཊུབ་ལབ་ར་འདི་བརྒྱུད་བྱས་ནས་ཨ་ནི་ངས་བརྙན་ཐུང་འདི་གི་བརྒྱུད་བྱས་ནས་ཨ་ནི་རྣམ་པ་ཚོ་ལ་འཛིན་འདི་གྱད་དེ་ཨ་ནི་སྤྱན་འབུལ་ཞུ་ཡ་ལ་འབད་བརྩོན་དུ་ཞུ་ཡོད་ཞུ་ཡ་ཡིན། ད་འདི་ནས་ངས་འདུག་སེ་བྱས་ནས། ད་དེ་འདྲ་ཞིག་རེད། ཨ་ནི་རྣམ་པ་ཚོ་ད་ཁ་སང་ཨ་ནི་ང་ཚོ་ ནིའུ་ཡོག་ནས་ད་སྦྱིན་བདག་རྣམ་པ་ཚོའི་གི་མཚན་གཞུང་འདི་ནོར་བུ་ལྷ་མོ་ལགས་ནས་ཨ་ནི་ནོར་བུ་ལྷ་མོ་ལགས་དང་གུ་རུ་ཉི་མ་ལགས། ཨ་ནི་བླ་མ་ཚེ་རིང་གྲགས་པ་ལགས། ཚེ་བརྟན་དོན་གྲུབ་ལགས། ཨ་ཅག་མཚམས་ཆུང་ལགས། བསྟན་འཛིན་ཚེ་བརྟན་ལགས། ཨ་ནི་སྒྲོལ་དཀར་ལྷ་མོ་ལགས། གེ་སར་རི་རྒྱལ་དང་། ཨ་ནི་བན་ཛ་རིག་ལྡན། ད་ནང་བཞིན་གྱི་འཇམ་དཔལ་སྨོན་ལམ། རྡོ་རྗེ་གཡུ་སྒྲོན་དང་བསོད་ནམས་བཟང་པོ། བློ་བཟང་དཔལ་ལྡན་འམ་རང་བཙན་བློ་དགའ། ད་ཁོ་རང་གི་གྲོགས་པོ་ཡོད་ན་མེད་ན་ཞིག་རེད། ཨ་ནི་བྱམས་པ་འབྱོར་ལྡན། ཨ་ནི་ང་རང་གི་པཱ་ལགས་ཨ་ཕ་ཚེ་རིང་ནོར་འཕེལ་ནས་དེ་ནི་ད་འདུག་སེ་བྱས་ནས་སེམས་ཅན་གསུམ་ཡོད་པའི་ནང་ནས་གཅིག་སེམས་ཅན་གཉིས་ཀྱི་རིན་པ་དེ་ཨ་ནི་ཨ་ཕ་ཁོ་རང་གིས་ཕ་གི་རྒྱ་གར་ནས་ཚུར་བཏང་བ་རེད། ཡིན་པ་སོང་ཙང་ངས་འདི་ལ་རྟགས་སེར་པོ་ཞིག་བརྒྱབ་བཞིན་ཡོད་རེད། ཡིན་ཡང་གཞན་པ་དཔེ་ཆ་འདི་གྱད་དེ་ཚུར་ནས་ད་འདི་ནས་བཏང་བའི་ཡིན་ཁུལ་རེད། ད་ནང་བཞིན་གྱི་ང་རང་དང་ངེད་ཀྱི་བཟའ་ཟླ་བསྟན་འཛིན་ཚེ་དབང་། ཨ་ནི་ལྷ་དབང་དམ་ཚིག་གི་ནང་མི། ཨ་ནི་ཨ་མ་ལྷ་མོ་ཚེ་རིང་། ཨ་ཅེ་ཧྲི་ཆུང་། ཀརྨ་འཕྲིན་ལས། ཨ་ནི་འཆི་མེད་དབང་མོ། བསྟན་འཛིན་བདེ་ཆེན། ཟླ་སྒྲོན་གྱི་ནང་མི། ཉི་མ་སྒྲོལ་མ། ད་ནང་བཞིན་གྱི་རིན་ཆེན་སྒྲོལ་མ་དང་ངག་དབང་བསྟན་འཛིན། ཚེ་དབང་རབ་བརྟན། བསྟན་འཛིན་ཕན་ཐོགས། ཀརྨ་བསོད་ནམས་ལྷ་མོ། སྒྲོལ་མ་ཚེ་རིང་། བཀྲ་ཤིས་དཔལ་མོ། ཚེ་རིང་དབྱངས་སྐྱིད། ངག་དབང་དཔལ་འབྱོར། བསོད་ནམས་བསྟན་འཛིན། བསྟན་འཛིན་ཡིད་དགའ། བདེ་སྐྱིད་དཔལ་འཛོམས། དོན་གྲུབ་སྒྲོལ་མ། ཚེ་རིང་དབྱངས་ཅན། བསྟན་འཛིན་མཁྱེན་རབ། གཏེར་མཛོད་ཧྲི་གཅོད། བཀྲ་ཤིས་སྒྲོལ་དཀར། བསྟན་འཛིན་འཛོམས་སྐྱིད་ཀྱི་ནང་མི། བསྟན་འཛིན་དགའ་དགའི་ནང་མི། རྡོ་རྗེ་སྒྲོལ་མའི་ནང་མི། ཚེ་རིང་ལྷ་མོ། སྐལ་བཟང་། བསྟན་འཛིན་འཇིགས་མེད། བདེ་སྐྱིད་སྒྲོལ་དཀར། བསྟན་འཛིན་དཔལ་མོ། བསྟན་འཛིན་བསམ་འགྲུབ། བསྟན་འཛིན་རྣམ་གྲོལ་གྱི་ནང་མི། རྡོ་རྗེ་དང་ཤེས་རབ་ཀྱི་ནང་མི། སེམས་ཅན་ཐམས་ཅད། བསྟན་འཛིན་སྒྲོལ་མའི་ནང་མི། མཚམས་གཅོད་དང་ནང་མི། ཚེ་བརྟན་སྒྲོལ་དཀར་དང་ནང་མི། It's 0 hours. ཨ་ནི་ཚེ་རིང་ལྷ་མོ་དང་སངས་རྒྱས་ཚེ་རིང་ནང་མི། པད་མ་སྒྲོལ་དཀར། ཨ་མ་བསོད་ནམས་གཡང་འཛོམས་མམ་བསྟན་འཛིན་གཡང་འཛོམས་ལགས་ང་རང་གི་ཨ་མ་རེད། ཨ་ནི་འདུག་སེ་བྱས་ནས་ཁྱོན་བསྡོམས་ད་སེམས་ཅན་ཁ་སང་77འདུག་བྱུང་སོང་། ཨ་ནི་འདི་གས་འདི་ཆ་ཚང་ཅིག་ད། གཙོ་བོ་རྒན་མཁྱེན་བརྩེ་ལགས་དང་། ཨ་ནི་མཚོ་མོ་ལགས་ཀྱིས་འགན་འཁུར་གྱི་ཐོག་ནས། བྱང་ཐང་། ལ་དྭགས་ཀྱི་བྱང་ཐང་ནས་ཨ་ནི་སེམས་ཅན་ར་ལུག་འདུག་77ཙམ་ཅིག་ཚེ་ཐར་བཏང་ཐུབ་པ་རེད། ད་ཁྱོན་བསྡོམས་དེ་ལ་ཨ་ནི་རྒྱ་གར་གྱི་སྒོར་མོ་320,000ཙམ་ཞིག་འདུག་བྱུང་སོང་། ཨ་ནི་འདི་གས་དེ་ཆ་ཚང་ཅིག་གིས་ཕ་གི་ལ་ཚེ་ཐར་འདུག་བཏང་གྲུབ་པ་ཅིག་རེད། ད་འདི་གས་དེ་འདི་གི་འཛིན་རེད། ད་གི་མིང་གཞུང་ནང་ལ་ཡོད་པ་གཞི་བཟུང་ཅིག་ད་ནོར་བུ་ལྷ་མོ་དང་ད་ནང་བཞིན་ད་གུ་རུ་ཉི་མ་ཟེར་ཏེ་འདུག་སེ་ཅིག་ད་འཛིན་འདི་གས་དེ་འདུག་སེ་ན་རེ་ཡོད། རྣམ་པ་ཚོ་དེ་གཟིགས་གནང་རོགས་གནང་། དེ་ལྷ་མོ་ཚེ་རིང་ད་ནང་བཞིན་གྱི་ཚེ་བརྟན་དོན་གྲུབ་རེད། ཨ་ཅག་མཚམས་ཆུང་ལགས་རེད། ད་ནང་བཞིན་གྱི་འདི་བསྟན་འཛིན་ཚེ་བརྟན་རེད། ཨ་ནི་སྒྲོལ་དཀར་ལྷ་མོ་རེད། གེ་སར་རི་རྒྱལ་རེད། ད་ནང་བཞིན་གྱི་ད་ལྟ་བན་ཛར་རིག་ལྡན་རེད། ཨ་ནི་འཇམ་དཔལ་སྨོན་ལམ་དང་སྐལ་བཟང་སྒྲོལ་དཀར་རེད། ད་ནང་བཞིན་རྡོ་རྗེ་གཡུ་སྒྲོན་དང་བསོད་ནམས་བཟང་པོ་རེད། བློ་བཟང་དཔལ་ལྡན་ཡང་ན་བློ་དགའ་རང་བཙན་རེད། ད་ནང་བཞིན་གྱི་བྱམས་པ་འབྱོར་ལྡན་རེད། ད་འདི་ང་རང་གི་ཡིན་པ་ཅིག་ང་རང་དང་ང་རང་གི་བཟའ་མི། ད་ནང་བཞིན་གྱི་ལྷ་དབང་དང་ཨ་ནི་དམ་ཚིག་གི་ནང་མི་བྱས། འདི་ཨ་མ་ལྷ་མོ་ཚེ་རིང་། ད་ནང་བཞིན་གྱི་ད་འདི་ཀརྨ་འཕྲིན་ལས་ཀྱི་ནང་མི། ད་ནང་བཞིན་གྱི་འཆི་མེད་དབང་མོ། བསྟན་འཛིན་བདེ་ཆེན། ཨ་ནི་ཟླ་སྒྲོན་གྱི་ནང་མི། ཚེ་དབང་རབ་བརྟན་དང་བསྟན་འཛིན་ཕན་ཐོགས། ད་ནང་བཞིན་ཀརྨ་བསོད་ནམས་ལྷ་མོ། སྒྲོལ་མ་ཚེ་རིང་གི་ནང་མི། འདི་སྒང་ལ་གཅིག་འགྲོ་སོང་དུས་རིན་ཆེན་སྒྲོལ་མ་དང་ངག་དབང་བསྟན་འཛིན་གྱི་ནང་མི། དེ་ནས་ངག་དབང་དཔལ་འབྱོར། ད་ནང་བཞིན་གྱི་ཚེ་རིང་དབྱངས་སྐྱིད། བཀྲ་ཤིས་དཔལ་མོ། བསམ་གཏན་བསྟན་འཛིན་དང་བསྟན་འཛིན་ཡིད་དགའ། བདེ་སྐྱིད་དཔལ་འཛོམས། ད་ནང་བཞིན་འདི་དོན་གྲུབ་སྒྲོལ་མ། ཚེ་རིང་དབྱངས་ཅན། ཨ་ནི་བསྟན་འཛིན་མཁྱེན་རབ། དེ་ནས་དེ་གང་བསྟན་འཛིན་མཁྱེན་རབ་བྱས་ནས་ཨ་ནི་གཏེར་མཛོད་སྲི་གཅོད། བཀྲ་ཤིས་སྒྲོལ་དཀར། བསྟན་འཛིན་འཛོམས་སྐྱིད་ཀྱི་ནང་མི་དང་། བསྟན་འཛིན་དགའ་དགའ། ད་ནི་རྡོ་རྗེ་སྒྲོལ་མའི་ནང་མི། ཚེ་རིང་ལྷ་མོ། ཨ་ནི་པ་སྐལ་བཟང་ལགས། བསྟན་འཛིན་འཇིགས་མེད། བདེ་སྐྱིད་སྒྲོལ་དཀར། བསྟན་འཛིན་དཔལ་མོ། བསྟན་འཛིན་བསམ་འགྲུབ། བསྟན་འཛིན་རྣམ་གྲོལ་གྱི་ནང་མི། རྡོ་རྗེ་ཤེས་རབ་ཀྱི་ནང་མི། ཨ་ནི་སེམས་ཅན་ཚང་མས་སེམས་ཅན་ཐམས་ཅད། ད་ནང་བཞིན་བསྟན་འཛིན་སྒྲོལ་མའི་ནང་མི། མཚམས་ཆུང་གི་ནང་མི། ཚེ་རིང་ལྷ་མོ་དང་། ཨ་ནི་སངས་རྒྱས་ཚེ་རིང་གི་ནང་མི། པད་མ་སྒྲོལ་དཀར། ནི་ཨ་མ་བསོད་ནམས་གཡང་འཛོམས་སུ་བྱས་བྱས་ནས། རྣམ་པ་ཚོ་ལ་ད་འདི་གི་ཐོ་གཞུང་དང་། ཨ་ནི་འཛིན་བྱས་འདུག་ཟེར་བྱས་ནས་སྙན་སེང་ཞུ་གི་ཡོད། ར་འདི་འདྲ་ཞིག་ཡིན། ད་ག་ནང་བཞིན་ད་འདི་ནང་ལ་ཁ་སང་གཅིག་ཨ་ནི་ཐོ་ནང་ལ་འཁོད་མི་འདུག་ད་འདི་ཐོ་མ་འཁོད་པ་འདི་ཨ་ནི་ངས་དྲུག་པའི་ཚེས་4ལ་ཡང་བསྐྱར་དུ་ད་ལྟ་ཁ་ཤས་ཅིག་གིས་དེ་ཐོ་རྒྱབ་ཟིན་སོང་། དྲུག་པའི་ཚེས་4གི་ཆེད་དུ། ཨ་ནི་དྲུག་པའི་ཚེས་4གི་ཆེད་དུ་ད་ཞལ་འདེབས་ཀྱི་ཞལ་འདེབས་ལ་ནས་ད་ཚེ་ཐར་བཏང་མཁན་གལ་སྲིད་རྣམ་པ་ཚོ་ཡོད་པ་ཡིན་ན། ཨ་ནི་ཟླ་བ་དྲུག་པ་མ་ཟིན་གྱི་སྔོན་ལ། ཉུང་མཐའ་ལ་ཉི་མ་15་ཙམ་ཅིག་སྔོན་ལ་ཡང་གསལ་བསྒྲགས་ཞུ་གི་ཡིན། ཨ་ནི་དེ་དུས་རྣམ་པ་ཚོ་གིས་མཉམ་ཞུགས་གནང་གི་ཡོད་ན་དེ་དུས་གནང་རོགས་གནང་ཞུ་ཡ་དང་། ད་ལྟ་ནི་ཁ་ཤས་ཅིག་ད་ཁ་སང་འདི་ས་ག་ཟླ་བ་ལ་ཨ་ནི་ཁོང་ཚོ་ནོན་མ་སོང་། འདི་ཡིན་པ་སོང་ཙང་ད་དྲུག་པའི་ཚེས་4་འདི་སྔོན་སང་སང་ནས་ཨ་ནི་འདུག་སེ་བྱས་ནས་ཐོ་བཀོད་བཞག་གི་ཡིན། གསུང་མཁན་དེ་འདྲ་ཁ་ཤས་ཤིག་ཡོད། དེ་ངས་འདུག་སེ་བྱས་ནས་བཀོད་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། འདི་དང་།